བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2140བོད་ཟླ་12པའི་ཚེས་པ་11དང་། ཕྱི་ལོ་2014ལོའི་ཟླ་བ་2པའི་ཚེས་10གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་རྒྱ་ནག་གཞུང་གིས་འབྲི་རུ་རྫོང་གི་བོད་མི་ཞིག་དམར་གསོད་བཏང་བའི་གནས་ཚུལ་ཐོན་པའི་སྐོར་དང་། ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཆོས་དད་རང་དབང་ལ་རྒྱབ་སྐྱོར་གནང་བའི་སྐོར། སྐུ་ཞབས་མེག་སི་བྷོ་གྷིས་རྒྱ་ནག་ནང་གི་ཨ་རིའི་གཞུང་ཚབ་པའི་ལས་སྣེར་བསྐོ་གཞག་གནང་བའི་སྐོར་དང་། བཀའ་དྲུང་ཡིག་ཚང་ནས་ཕྱི་སྐྱོད་ལག་དེབ་གསལ་པོ་བཟོ་ཆེད་ཀྱི་བཀའ་ཤག་བཀའ་འཁྲོལ་ངོ་སྦྱོར་ཞུ་ཕྱོགས་ཐད་ལ་ཕྲན་བུ་བསྒྱུར་བཅོས་གཏོང་བའི་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་གནང་བའི་སྐོར། ཨོ་སི་ཀྲེ་ལི་ཡའི་རིག་གཞུང་སྣ་འཛོམས་ཀྱི་དུས་སྟོན་ཐོག་བོད་ཀྱི་ཆོས་དང་རིག་གཞུང་སྐོར་ངོ་སྤྲོད་གང་ལེགས་བྱུང་བའི་སྐོར་བཅས་ཞུ་རྒྱུ་ཡོད་པས། རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། རྒྱ་ནག་གཞུང་གིས་འབྲི་རུ་རྫོང་གི་བོད་མི་ཞིག་དམར་གསོད་བཏང་བའི་གནས་ཚུལ་ཞིག་ཐོན་བཞག་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། སྔ་ལོ་2013ལོའི་ཕྱི་ཟླ་12པའི་ནང་འབྲི་རུ་རྫོང་ཁོངས་ལྕམ་རམ་གྲོང་སྡེ་ནས་ཡིན་པའི་ན་གཞོན་དཀོན་མཆོག་གྲགས་པ་ཞེས་པ་ཞིག་འཛིན་བཟུང་བཙན་ཁྲིད་བྱས་ནས། འདི་ལོའི་ཕྱི་ཟླ་དང་པོའི་ཚེས་20ཡས་མས་སུ། རྒྱ་ནག་གཞུང་གི་ཉེན་རྟོག་པའི་བཙོན་ཁང་ནང་ཉེས་རྡུང་ཚད་མེད་བཏང་སྟེ་དམར་གསོད་བཏང་ཡོད་པ་རེད་འདུག་གནས་ཚུལ་དེ་དང་འབྲེལ་སྒྲ་སོག་འབྲི་གསུམ་གྱི་ཚོགས་གཙོ་ངག་དབང་ཐར་པ་ལགས་སུ་བཅར་འདྲི་ཞུས་པར། ཁོང་གིས་གནས་ཚུལ་ཁ་གསལ་ངོ་སྤྲོད་གནང་དོན། རེད། ད་སྤྱིར་བཏང་སྤྱི་ཟླ་2013གྱི་སྤྱི་ཟླ་12པའི་ཚེས་པ་ད་ཚེས་ཤར་ཅིག་ལ་ནི་དཀོན་མཆོག་གྲགས་པ་ལགས་འཛིན་བཟུང་བྱས་ཤག་འཛིན་བཟུང་བྱས་ནས་ཡར་བཙོན་འཇུག་བྱས་ནས་དེ་ག་པར་ཁྲིད་ཡོད་མེད་ཀྱི་དེ་འདྲའི་གནས་སྟངས་མ་ཤེས་པའི་དེ་འདྲའི་ཅིག་ཆགས་བསྡད་འདུག་ཨ་ནི་2013གྱི་སྤྱི་ཟླ་20། ད་སྤྱི་ཟླ་དང་པོའི་གི་ཚེས་པ་20འི་ནང་དེ་བ་ལ་ཨ་ནི་ད་བཙོན་ཁང་ནང་ལ་དམར་གསོད་གཏོང་བ་དེ་འདྲའི་ཞིག་གནས་སྟངས་ཆགས་ནས། ཨ་ནི་ཕུང་པོ་དེ་ནང་མི་དེ་ཚོ་ལ་རྩིས་སྤྲོད་བྱས་ཤག་ནང་མི་དེ་ཚོ་རྩིས་སྤྲོད་བྱེད་དུས་ག་རེ་ལབ་འདུག་ཟེར་ཡིན་པས་ན། ད་ཁྱེད་རང་ཚོ་འདི་གནས་ཚུལ་དེ་ཕྱི་ལོགས་ལ་ཁྱོན་ནས་ཤར་མི་ཆོག་དེ་འདྲ་ཞིག་གི་བཙན་བཀའ་བཏང་ཡོད་པའི་གནས་ཚུལ་དེ་འདྲ་ཞིག་མཐོང་ཤག་ད་སྤྱིར་བཏང་ཁོ་རང་འདྲ་བོ་ཅིག་ཡིན་པས་ན། སྔས་མ་ད་ནགས་ལྷ་ཛམ་བྷ་ལ་གཏེར་ཁ་སྔོག་འདོན་གྱི་དེའི་སྐོར་ལ་ནི་ཅིག་འགོ་ཁྲིད་མཁན་འདྲ་བོ་ཅིག་དེ་འདྲའི་ཆགས་བསྡད་ཡོད་རེད་ཟེར་ནས། ད་འཛིན་བཟུང་བྱས་པའི་དེ་འདྲའི་ཅིག་གི་གནས་ཚུལ་ཅིག་འདུག་མ་གཏོགས། གཞན་པ་དམིགས་བསལ་གྱི་ནི་ཁོ་རང་ལ་ཅིག་ནག་ཉེས་ཆེན་པོ་ཟེར་འདི་རེད་ཟེར་ནི་ག་རེ་ཡག་སི་ཁེ་རག་ཡོད་ས་མ་རེད། སྤྱིར་བཏང་ན་གཞོན་ད་ལྟ་དེ་དཀོན་མཆོག་གྲགས་པ་ལགས་ཁོ་རང་འདྲ་བོ་ཅིག་ཡིན་པ་ན། འབྲི་རུ་རྫོང་འབྲི་རུ་ཤང་གི་ད་ལྟ་དེ་ལྕམ་རམ་གྲོང་ཚོ་ལབ་ས་དེ་ནས་རེད་ཤག་ལགས། ད་ལྟ་དེ་ད་སྤྱིར་བཏང་འབྲི་རུ་སྟོད་སྨད་བར་གསུམ་ལ་ཅིག་དམ་དྲག་ཆེན་པོ་ཞེ་པོ་ཅིག་ཡོད་ཙང་། ད་ལྟ་ད་ཁོ་རང་གི་ནང་མི་དེ་ཚོ་ལ་ད་ལྟ་དཀའ་ངལ་ག་རེ་འཕྲད་ཡོད་མེད་དེ་ད་དེ་ཚོའི་གི་གནས་སྟངས་ཁྱོན་ནས་ཧ་མ་གོ་བ་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གི་ཉེན་རྟོག་པས་འདས་གྲོངས་སུ་གྱུར་པའི་དཀོན་མཆོག་གྲགས་པའི་ཕུང་པོ་འབྲེལ་ཡོད་ནང་མི་ལ་རྩིས་སྤྲོད་བྱས་ཡོད་འདུག་པ་དང་། ཕུང་པོ་རྩིས་སྤྲོད་བྱེད་སྐབས་གནས་ཚུལ་དེའི་སྐོར་ཕྱིར་བསྒྲགས་བྱེད་མི་ཆོག་པའི་བཙན་བཀའ་ཡང་བཏང་ཡོད་འདུག་རང་ལོ་20ཙམ་སོན་པའི་བོད་མི་ན་གཞོན་དཀོན་མཆོག་གྲགས་པ་ལགས་ནི་སྔ་ལོ་རྒྱ་ནག་གཞུང་གིས་འབྲི་རུ་རྫོང་གི་གནས་རི་རྩ་ཆེན་ནགས་ལྷའི་གཏེར་ཁ་སྔོག་འདོན་ལ་བཀག་འགོག་བྱེད་མཁན་གཙོ་གྲས་ཤིག་ཡིན་པའི་ཉེས་འཛུགས་འོག་འཛིན་བཟུང་བཀག་ཉར་བྱས་པ་ཞིག་ཡིན་པ་རེད། ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མས་ཁ་ཉིན་ཕྱི་ཚེས་6ཉིན་ National Prayer Breakfast ཞེས་པའི་ལོ་འཁོར་ཆོས་ཕྱོགས་དང་འབྲེལ་བའི་ལྷན་འཛོམས་ཤིག་གི་སྟེང་། ཆོས་དད་རང་དབང་ལ་རྒྱབ་སྐྱོར་བྱེད་རྒྱུ་ནི་ཨ་རིའི་གཞུང་གི་ཕྱི་འབྲེལ་གྱི་སྲིད་ཇུས་གལ་གནད་ཅན་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་ནུས་པ་ཆ་ཚང་ཐོན་ཐུབ་རྒྱུར། རྒྱལ་ཁབ་ནང་དུ་ཡོད་པའི་ཆོས་དད་འདྲ་མིན་རྣམས་ལ་ཆོས་དད་རང་དབང་སྤྲོད་དགོས་པ་རེད་ཅེས་གཏམ་བཤད་གནང་འདུག་སྲིད་འཛིན་ཨོ་བྷ་མས་སྐབས་དེའི་འདུ་འཛོམས་སར་གསུངས་དོན་ལ། When I meet with Chinese leaders, and we do a lot of business with the Chinese, and that relationship is extraordinarily important, not just to our two countries, but to the world. ང་ཚོས་རྒྱ་ནག་མཉམ་དུ་ཚོང་འབྲེལ་མང་པོ་བྱེད་ཀྱི་ཡོད་པ་རེད། ང་ཚོ་རྒྱལ་ཁབ་གཉིས་ཀྱི་ཕན་ཚུན་འབྲེལ་ལམ་དེ་ང་ཚོ་ཙམ་དུ་མ་ཟད། འཛམ་གླིང་སྤྱི་ལ་ཡང་དམིགས་བསལ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། དེར་བརྟེན་རྒྱ་ནག་གིས་རང་གི་ནུས་པ་ཆ་ཚང་ཐོན་ཐུབ་རྒྱུའི་ཆེད། རྒྱ་ནག་ནང་གི་བོད་པའི་ནང་པ་ཚོ་དང་། ཡུ་གུར་གྱི་ཁ་ཆེའི་ཆོས་བྱེད་མཁན། དེ་བཞིན་ཡེ་ཤུའི་ཆོས་དད་བྱེད་མཁན་ཚོ་ཡི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་བྱེད་དགོས་པ་རེད་ཞེས་ནན་སྐུལ་བྱེད་རྒྱུ་ཡིན། Into the light of a representative government. ལོ་འཁོར་ཆོས་ཕྱོགས་དང་འབྲེལ་བའི་ལྷན་འཛོམས་དེ་བཞིན་ལོ་ལྟར་ཕྱི་ཟླ་2པའི་རེས་གཟའ་ཕུར་བུ་དང་པོ་ལ་ཚུགས་སྲོལ་ཡོད་པ་དང་། ཨ་རིའི་གྲོས་ཚོགས་ཀྱི་ངོས་ནས་གོ་སྒྲིག་བྱེད་ཀྱི་ཡོད་པ་རེད་འདུག་ལྷན་ཚོགས་དེའི་སྟེང་ཨ་རི་ཙམ་དུ་མ་ཟད། རྒྱལ་ཁབ་གཞན་100ལྷག་ནས་ཆབ་སྲིད་དང་ཚོང་གི་ཐོག་འབྲེལ་ཡོད་མི་སྣ་གདན་ཞུ་གནང་སྟེ། ཕན་ཚུན་འབྲེལ་ལམ་གོང་འཕེལ་གཏོང་གི་ཡོད་པ་རེད་འདུག་ཡང་ཕྱི་ཟླ་2པའི་ཚེས་6ཉིན་ཨ་རིའི་གྲོས་ཚོགས་གོང་མའི་ཚོགས་མི་སྐུ་ཞབས་མེག་སི་བྷོ་གྷིས་ལགས་གྲོས་ཚོགས་ནང་སྤྱི་མོས་ཀྱིས་རྒྱ་ནག་ཏུ་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་པར་བསྐོ་གཞག་གནང་འདུག་ཉེ་ཆར་སྐུ་ཞབས་མེག་སི་བྷོ་གྷིས་ལགས་ཀྱིས་ཁོང་རྒྱ་ནག་ཏུ་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་པར་བསྐོ་གཞག་བྱུང་ཚེ། རྒྱལ་ཁབ་གཉིས་ཀྱི་ཚོང་འབྲེལ་ཡར་རྒྱས་གཏོང་རྒྱུ་དང་། ལྷག་པར་དུ་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཡར་རྒྱས་གཏོང་དགོས་པའི་ སྐུལ་མ་གཏོང་རྒྱུ་ཡིན་སྐོར་གསུངས་ཡོད་པ་རེད། ཁོང་གིས་སྐབས་དེར་གསུངས་དོན་ལ། གལ་ཏེ་ང་རང་རྒྱ་ནག་ནང་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་པའི་ལས་གནས་བསྐོ་གཞག་གནང་བ་ཡིན་ཚེ། ངའི་ངོས་ནས་རྒྱ་ནག་གི་འགོ་ཁྲིད་ལ་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་སྲུང་སྐྱོབ་དགོས་པ་དང་། མ་ཟད་བོད་དང་ཤིན་ཅང་གཉིས་སུ་ཞི་བདེ་ལྷིང་འཇགས་ཡོང་རྒྱུའི་ཆེད་གོམ་པ་སྤོ་དགོས་པ་དང་། དེ་བཞིན་རྒྱ་ནག་གཞུང་གི་ངོས་ནས་ཆ་རྐྱེན་མེད་པའི་ཐོག་ནས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་ཁོང་གི་སྐུ་ཚབ་དང་ལྷན་དུ་དངོས་འབྲེལ་གྱི་གྲོས་མོལ་བསྐྱར་དུ་འགོ་འཛུགས་དགོས་པའི་དགོས་འདུན་འདོན་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། ད་ལྟའི་རྒྱ་ནག་ནང་གི་ཨ་རིའི་གཞུང་ཚབ་པ་སྐུ་ཞབས་གྷེ་རི་ལོག་ལགས་ཕྱི་ལོ་2011་ལོའི་ཟླ་བ་8་པ་ནས་གཞུང་ཚབ་པའི་འགན་འཁུར་བཞེས་གནང་ནས། སྔ་ལོ་2013་གྱི་འགོ་སྟོད་ལ་སྒེར་གྱི་གནད་དོན་འོག་ལས་གནས་ནས་དགོངས་པ་ཞུ་རྒྱུའི་ཐག་གཅོད་གནང་ཡོད་པ་རེད། གཞུང་ཚབ་པ་གྷེ་རི་ལོག་ལགས་ཀྱིས་རྒྱ་ནག་གི་དུས་དེབ་ཞིག་གི་བཅར་འདྲི་དང་ལེན་གནང་སྐབས། ཁོང་གིས་སྐུ་ཚབ་དོན་གཅོད་གསར་པའི་ཕྱག་ལས་གནང་སྐབས་རྒྱ་ནག་ནང་གི་ས་ཆ་འདྲ་མིན་གང་མང་ལ་ཕེབས་ཏེ། རྒྱ་རིགས་ཚོའི་འགྲོ་ལུགས་འགྲོ་སྟངས་དེ་ཚོ་ཤེས་དགོས་པ་བྱེད་རྒྱུ་དེ་གལ་ཆེན་པོ་རེད་ཅེས་བརྗོད་རྒྱུ་ཡིན་ཅེས་གསུངས་གནང་ཡོད་པ་རེད། སྐུ་ཞབས་གྷེ་རི་ལོག་ལགས་ཀྱིས་འདས་པའི་གཞུང་ཚབ་པ་གནང་རིང་རྒྱ་ནག་སྐམ་ས་ཆེན་མོ་གཙོས་པའི་བོད་དང་ཤིན་ཅང་སོགས་སུ་འཚམས་གཟིགས་སུ་ཕེབས་གནང་ཡོད་པ་དང་། ས་གནས་ཀྱི་འགོ་ཁྲིད་དང་ལྷན་དུ་ཐུག་འཕྲད་ཀྱང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་དྲུང་ཡིག་ཚང་ནས་རྒྱ་གར་དུ་གནས་སྡོད་བྱེད་བཞིན་པའི་བཙན་བྱོལ་བོད་མི་རྣམས་ནས་ཕྱི་སྐྱོད་ལག་དེབ་སེར་པོ་བཟོ་བྱེད་ཀྱི་བཀའ་ཤག་བཀའ་འཁྲོལ་ངོ་སྦྱོར་ཞུ་ཕྱོགས་ཐད་ལ་ཕྲན་བུ་བསྒྱུར་བཅོས་བཏང་བའི་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་གནང་འདུག་རྒྱ་གར་དུ་གནས་སྡོད་བོད་མི་ཚོས་ཕྱི་སྐྱོད་ལག་དེབ་སེར་པོའམ་IC་བཟོ་ཞུ་སྐབས། བཀའ་ཤག་ནས་བཀའ་འཁྲོལ་ངོ་སྦྱོར་ཞིག་ངེས་པར་དུ་དགོས་ཀྱི་ཡོད་པར། ད་ལྟ་བར་དུ་འབྲེལ་ཡོད་བཀའ་དྲུང་ཡིག་ཚང་ནས་བཀའ་འཁྲོལ་ངོ་སྦྱོར་དེ་ཆེད་བཅར་ཞུ་བའི་དོ་བདག་རང་ཉིད་དང་སྤུན་ཉེ་སོགས་ཀྱི་བརྒྱུད་ལག་འཁྲོལ་དང་། དེ་བྱིངས་སྦྲག་ཡིག་དཀྱུས་མའི་ལམ་ནས་གཏོང་སྲོལ་ཡོད་ཀྱང་། བར་སྐབས་ནས་ཡིག་ཆ་ཞུ་མཁན་གྱི་ཁ་བྱང་གསལ་བོ་འཁོད་མིན་སོགས་ལ་བརྟེན། ཡིག་ཆ་ཁུངས་འཁྱོལ་མ་བྱུང་བའི་གནས་ཚུལ་འབྱུང་བཞིན་ཡོད་པ་རེད་འདུག་གནས་ཚུལ་དེ་ལ་བརྟེན་ནས་ད་རེས་བཀའ་ཤག་གིས་བཀའ་འཁྲོལ་ངོ་སྦྱོར་ཞུ་ཕྱོགས་ཐད་དོན་ཚན་ཁག་གསུམ་འཁོད་པའི་ལམ་སྟོན་གསར་པ་དེ་གནང་བ་ཞིག་རེད་འདུག་ཕྱི་ལོ་2014་ལོའི་ཟླ་བ་4་པའི་ཚེས་1་ནས་བཟུང་ཕྱག་བསྟར་གནང་རྒྱུའི་ལམ་སྟོན་གསར་པ་དེ་གང་དང་གང་ཡིན་མིན་སྐོར་བཀའ་འདྲི་ཞུ་ཆེད་དུ་འདི་ག་གསར་འགོད་པས་བཀའ་དྲུང་ཡིག་ཚང་གི་འབྲེལ་ཡོད་ཕྱི་སྐྱོད་སྡེ་ཚན་ལ་བཅར་བ་ཡིན། ད་ང་ཚོ་ཕྱི་རྒྱལ་འགྲོ་ཡས་ཀྱི་བོད་མི་དེ་ཚོ་ཕྱི་རྒྱལ་འགྲོ་ཡས་ཀྱི་ད་ཅིག་ག་རེ་ཟ་པཱ་སི་པོར་ཊི་གི་ཚབ། ད་པཱ་སི་པོར་ཊི་ད་མ་རེད་དེ། དེའི་ཚབ་ལ་ད་འོ་དེ་མ་ད་ཅིག་མི་མང་གི་ཞུ་གཏུག་བྱེད་ཡས་ཀྱི་ཐོག་ལ་དང་པོ་ང་ཚོ་བཀའ་དྲུང་ཡིག་ཚང་ནས་བཀའ་ཤག་གི་ད་འདི་ཞིག་དགོས་ཀྱི་ཡོད་རེད། བཀའ་འཁྲོལ་ཅིག་ད་དེ་བཀའ་འཁྲོལ་ཞུ་ཕྱོགས་དེ་ག་རེ་བྱེད་ལབ་ན། ང་ཚོ་དེ་བཀའ་འཁྲོལ་ཞུ་ཕྱོགས་དེ་ཡིག་ཆ་ཚང་དགོས་པའི་དོན་ཚན་ད་ཅིག་གསུམ་ཙམ་ཞིག་ཡོད། ད་དེ་ཡིན་གཅིག་མིན་གཅིག་མི་མང་གི་ཐུགས་ལ་བཞག་རོགས་གནང་ཞུ་ཡིན། དང་པོ་དེ་ག་རེ་བྱེད་དགོས་ལབ་ན། ང་ཚོ་ས་གནས་འགོ་འཛིན་གྱི་ངོས་སྦྱོར་ཡི་གེ་རྒྱབ་གཉེར་ད་འདི་བཀའ་ཤག་གི་མཚན་ཐོག་ལ། དེའི་ནང་ལོགས་ལ་ག་རེ་བྲིས་དགོས་ལབ་ན། ད་རྒྱབ་ལོགས་ལ་གི་ཡིག་ཆ་བྱ་ཡ་དེ་RC་གཅིག་བྱས། དེ་ནི་དེ་ནས་ག་རེ་བྱེད་ན་དེབ་ལྗང་གུ། དེ་གཉིས་RC་འདྲ་པོ་ཆ་བཞག་ན་རྒྱ་གར་ནང་བསྡད་ཡས་ཀྱི་དུས་ཚོད་ཏག་ཏག་ཡོད་མེད་བྱས། ཨ་ནི་ད་ལྟ་དེབ་ལྗང་གུ་ཆ་བཞག་པའི་ང་ཚོ་གི་ལོ་རེའི་དཔྱ་ཁྲལ་འདི་ཏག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 ་ཕུལ་བྱས། དེའི་ངོ་བཤུས་འདི་སྒང་ལ་ཨ་ནི་སྐུ་ངོ་ད་ལྟ་ས་གནས་འགོ་འཛིན་གྱི་དག་མཆན་ཨེ་ཊེ་སི་ཊེ་ཤན་འདི་བརྒྱབ། ཨ་ནི་ས་གནས་འགོ་འཛིན་གྱི་ངོས་སྦྱོར་འདི་བྱས། ཨ་ནི་དེའི་རྒྱབ་ལོགས་ལ་ག་རེ་བྱས་ན་པར་གཅིག་པར་གཅིག་བྱས་འདུག་སེ་བྱས་པཱ་སི་པོར་ཊི་སའི་ཛི་པར་དེ་འདྲས་གཅིག་བྱས་ང་ཚོ་ཚུར་གནང་དགོས་པ་རེད། ད་མི་མང་སྒེར་ཚང་མས་འདུག་སེ་གནང་དགོས་པ་རེད། ད་དེ་གནང་དུས་ཙམ་པ་སྤྱིར་བཏང་ང་ཚོ་རྡ་རམ་ས་གི་གཡས་གཡོན་འདྲ་པོ་ཆ་བཞག་པ་ཡིན་ན་མི་མང་ཐད་ཀར་ང་ཚོ་ལས་ཁུངས་བཅར་བྱས་ཨ་ནི་འདུག་སེ་ཡིག་ཆ་དང་ཚང་མ་དེ་སྐྱེལ་གནང་དགོས་རེད། དེ་དུས་སྐྱེལ་གནང་དུས་ཙམ་པ་ང་ཚོའི་ངོས་ནས་ད་བཀའ་ཤག་གི་ད་ལྟ་བཀའ་ཡིག་བཀའ་འཁྲོལ། བཀའ་ཤག་གི་བཀའ་འཁྲོལ་དེ་ཡི་གེ་དེ་ཨ་ནི་དོ་བདག་སོ་སོའི་ལག་པར་འདུག་སེ་སྤྲད་བཞག་དགོས་རེད། ད་ང་ཚོ་ཕྱོགས་མཐའ་ཁག་གི་ད་བོད་པ་དེ་ཚོ་ཆ་ཚང་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ལབ་ན། ཁོ་རང་ཚོ་གི་ད་ལྟ་འདྲ་པོ་ཆ་བཞག་ན་ཨ་ནི་དེ་ཁོ་རང་ཚོ་དེ་འདྲས་སེ་བྱས། ད་ཡིག་སྐོགས་འདི་འདྲའི་ནང་ལ་ད་འདུག་སེ་བྱས་ཁོ་རང་ཚོ་གི་ཡིག་ཆ་དེ་ཚང་མ་དེའི་ནང་ལ་བླུགས་ན་ཨ་ནི་འདུག་སེ་བྱས་བཏང་གནང་དགོས་རེད། ད་དེ་ན་ཡིག་ཆ་ཚང་པོ་ཡོད་སྲིད་འདུག་ཡང་ཧ་ཅང་འདི་འདྲའི་བྱས་མང་པོ་ཞེ་དྲག་སླེབས་ཀྱི་འདུག་ད་ཡིན་པ་ཡིན་ན་ཡིག་ཆ་ཧ་ཅང་ཡིན་ན་ད་ཁོ་ཧ་ཅང་རང་རེད། ད་ཡིག་ཆ་ཚང་པ་ཅིག་ལ་ད་ང་ཚོ་བཀའ་འཁྲོལ་དེ་ནས་མར་ད་བཀའ་ཤག་ནས་བཀའ་འཁྲོལ་དེ་མར་ད་སྤྲད་དགོས་རེད་པ། དོ་བདག་སོ་སོར་སྤྲད་དུས་ཙམ་པ་ང་ཚོས་ད་ལྟ་འདི་བྱེད་དགོས་རེད། ག་རེ་ཟ། ད་ལྟ་དོ་བདག་སོ་སོའི་ཡིག་སྐོགས་ཡོད་རེད་པ། དོ་བདག་སོ་སོའི་ཡིག་སྐོགས་ཀྱི་རྒྱབ་ལོགས་དེ་ཁོ་རང་ཚོའི་ཁ་བྱང་བྲིས་ཡོད་རེད། ད་མདུན་དེ་ང་ཚོའི་ཁ་བྱང་བྲིས་བྱས་ཁོ་ཚོ་ཡིག་ཆ་ཚང་མ་དེ་ནང་བླུགས་བྱས་ཡར་བཏང་ཡོད་རེད། ད་རྒྱབ་ལོགས་དེ་ཁོ་རང་ཚོ་ཁ་བྱང་བྲིས་ཡོད་རེད། ད་ཁ་བྱང་དེའི་ཐོག་ལ་ང་ཚོས་ད་ལྟ་བཀའ་འཁྲོལ་གྱི་ཡི་གེ་དེ་བཟོས་བྱས་ཨ་ནི་ཡིག་སྐོགས་ང་ཚོའི་བཀའ་དྲུང་ཡིག་ཚང་གི་ཡིག་སྐོགས་དེའི་ནང་ལོགས་ལ་སྒོར་མོ་5་སྦྱར་བྱས་དེའི་ནང་བླུགས་བྱས་ཁ་བྱང་ད་ག་རང་མར་དེ་བཤུས་བྱས་འདུག་སེ་མར་བཏང་བཞག་དགོས་རེད། ད་དེ་བཏང་དུས་ཙམ་པ་ག་རེ་བྱེད་ཀྱི་འདུག་ལབ་ན། ཡི་གེ་དཀྱུས་མ་ར་ནོར་མལ་པོ་སི་ཊི་ལབ་དགོས་རེད། ད་སྒོར་མོ་5་སྦྱར་བྱས་བཏང་དུས་ཙམ་པ་མི་མང་པོ་ཞེ་པོ་ཅིག་ལ་ཡི་གེ་དེ་འཕྲོ་བརླག་མ་འགྲོ་བྱེད་ཀྱི་འདུག་ད་འཕྲོ་བརླག་མ་འགྲོ་བྱེད་དུས་ཙམ་པ་ག་རེ་བྱེད་དགོས་རེད་ལབ་ན། ད་ཅིག་གི་མི་མང་དོ་བདག་སོ་སོ་ལ་དཀའ་ངལ་ཨ་ནི་དེ་ཅིག་ག་རེ་ཟ་ང་ཚོ་ལས་ཁུངས་ལ་ད་ཅིག་ལྕགས་སྲིན་པོ་འདྲ་ཅིག་ཞལ་པར་མང་པོ་གནང་གི་འདུག་ད་དུས་ཚོད་ཡི་གེ་དེ་འབྱོར་མ་སོང་ཟེར་བྱས་དེ་འདྲས་ཟེར། ད་གང་ལྟར་ཕན་ཚུན་གཉིས་ཀ་ལ་དེ་ཅིག་བརྡབ་གསིག་ཏིས་ཏིས་འགྲོ་གི་འདུག་ད་དེ་ཟེར་དུས་ཙམ་པ་ད་ང་ཚོ་ག་རེ་བྱེད་དགོས་རེད་ལབ་ཡིན་ན། ད་ད་ལྟ་ཉེ་ཆར་ང་ཚོ་ཡི་གེ་ཡ་གཏན་འབེབས་བྱས་བྱས་ད་ཅིག་གོ་བསྡུར་བྱུང་བྱས་ཐག་གཅོད་ག་རེ་བྱུང་རེད་ལབ་ཡིན་ན་དེ་བྱུང་རེད། ད་དོ་བདག་སོ་སོས་ད་སོ་སོའི་གི་ཡིག་ཆ་ཚང་མ་ཡིག་སྐོགས་གཅིག་ནང་བླུགས། དེའི་ནང་ལོགས་ལ་ཡང་ཡིག་སྐོགས་དེ་འདྲས་ཤིག་བླུགས། ཡིག་སྐོགས་འདི་འདྲ་གསར་པ་གསར་རྐྱང་ཞིག་དེ་ན་དེ་ཡིག་ཆ་དང་མཉམ་དུ་འདུག་བླུགས། དེའི་སྒང་དེ་ད་ད་ལྟ་ང་ཚོ་ཨིན་ཇི་སྐད་ལ་སི་པིཌ་པོ་སི་ཊི་ཟེར་གྱི་རེད་པ། སི་པིཌ་པོ་སི་ཊི་ལ་སི་ཊེམ་ད་འདི་ཊི་ཀེ་ཊི་ག་ཚོད་དགོས་ཀྱི་ཡོད་མེད། ད་ད་ལྟའི་ཆ་ལ་སྒོར་མོ་25་རེད་ཤག་ད་མ་འོངས་པ་ཡང་འཕར་སྲིད་ཀྱི་རེད་པ། དེ་སོ་སོ་ས་གནས་ས་ཐོག་བོད་སྐད་ཕར་ག་རེ་ཟ་པོ་སི་ཊི་ཨོ་ཕི་སི་ལ་སྐད་ཆ་དྲིས་ན། ཨ་ནི་དེའི་ནང་ལོགས་ལ་ག་རེ་བྱེད་ལབ་ན། འདི་ག་འདི་སི་ཊེམ་བྱས་ན། སྒོར་མོ་25་ཡིན་པ་ཡིན་ན་སི་པིཌ་པོ་སི་ཊི་ལ་སྒོར་མོ་25་ཡིན་ན་དེ་སི་ཊེམ་བྱས་ན། དེ་ནས་དེའི་ཁ་བྱང་ཞིག་འདུག་པ། ཁ་བྱང་དེ་དོ་བདག་སོ་སོས་བྲིས་བྱས་ཨ་ནི་དེ་ནང་བླུགས་བཞག་རོགས་གནང་ཞུ་ཡིན། གང་ཡིན་ཟེར་ན་མཚམས་མཚམས་ང་ཚོ་ག་ཅིག་ལ་སྔོན་མ་ལྟ་བུ་བྱས་ན་ད་འདུག་ཁ་ཤས་མ་འབྱོར་བའི་རྒྱུ་མཚན་གཅིག་ག་རེ་ཐུག་གི་འདུག་ལབ་པ་ཡིན་ན། འདི་བྱེད་ཀྱི་འདུག་ག་རེ་ཟ་ཁ་བྱང་གསལ་པོ་མ་བརྒྱབ་བྱས་རྒྱབ་ལོགས་དེ། ད་འདི་གསལ་པོ་མ་བརྒྱབ་དགོས་དུས་ཙམ་པ་ད་ང་ཚོ་ཐབས་ཤེས་བྱེད་གང་ཡོད་མ་རེད། ཁོ་མཚན་གལ་དགོས་ཤོག་མ་རེད། ད་འདི་གི་ཁ་བྱང་ད་ག་རང་འདི་གང་བཀོད་བྱས་བཤད་དུས་ཙམ་པ་ཁ་བྱང་ཡང་ནོར་ཡོང་གི་འདུག་ད་དེ་སུ་དུས་སོང་སོ་སོས་སོ་སོའི་འགན་འཁྱེར་བྱས་སོ་སོའི་གི་ཁ་བྱང་སོ་སོས་བྲིས། སོ་སོའི་གི་སི་ཊེམ་དེ་སོ་སོས་བྱས་འདི་ནང་ལོགས་དུ་བླུགས་བྱས་འདུག་སེ་ཡར་བཏང་བཞག་པ་ཡིན་ན་ང་ཚོས་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། ད་ཡི་གེ་བཟོས་ཚར་ས་འདི་ནང་བླུགས། ཁྱེད་རང་གི་ཡིག་སྐོགས་དེ་མར་བཏོན་འདི་ནང་དེ་བླུགས། འདི་ནས་ང་ཚོས་གི་དེབ་སྐྱེལ་བྱས། དེབ་སྐྱེལ་བྱས་དུས་ཙམ་པ་ཁྱེད་རང་གི་ད་ལྟ་ཅིག་མི་གི་སི་པིཌ་པོ་སི་ཊི་བཏང་ག་འགྲོ་ཡ་དེའི་གི་མཐུན་རྐྱེན་དེ་ང་ཚོ་ལས་ཁུངས་ནས་འདུག་སེ་ཕུལ་ཡོད་བྱས། ང་ཚོའི་གི་ད་ཡི་གེ་མར་ཕ་གི་ག་རེ་ཟ་པོ་སི་ཊི་ཨོ་ཕི་སི་ལ་ཕེབས། མི་གེ་མར་ཕུལ། དེ་ནས་ཁོང་ཚོས་གི་ད་ལྟ་བྱུང་འཛིན་དེ་ཡར་སླེབས། ད་ལྟ་བྱུང་འཛིན་དེ་ནང་ལ་ང་ཚོ་ཊེ་རེ་ཀིང་ནམ་བར་བྱས་བྱས་ད་སི་པིཌ་པོ་སི་ཊི་བཏང་པ་ཡིན་ན་ག་པར་ག་པར་འབྱོར་ཡོད་མེད། གནས་སྟངས་ག་པར་སླེབས་ཡོད་མེད་དེ་ལྟ་ཡས་ཀྱི་ཨང་གྲངས་དང་ཆ་ཚང་ང་ཚོས་ད་ཚུར་ཉར་བསྡད་བྱས། འདུག་སེ་བྱས་ནས་བརྟན་པོ་ཞེ་དྲག་ཆགས་ཀྱི་འདུག་ཟེར་བྱས་ཏེ་མི་མང་ལ་འབྱོར་ཡས་དེ་མགྱོགས་པོ་ཡོད་འབྱོར། མི་མང་ལ་ག་ས་ད་ཅིག་ཡིག་ཆ་བརླག་ཏོ་འདྲ་མ་བྱུང་བྱས་དཀའ་ངལ་དེ་གི་ཆ་ཚང་སེལ་འགྲོ་གི་འདུག་ཟེར་བྱས་དེ་གཅིག་རེད། དེ་ནས་དེ་ལས་གལ་ཆེ་གཅིག་ག་རེ་ལབ་ན། ད་དོ་བདག་སོ་སོས་སླ་བཅོས་མ་བྱེད་བྱས་ག་རེ་བྱེད་ལབ་ན། ཁ་ཤས་ཀྱིས་ལས་སླ་བཅོས་ཁོ་རེ་བྱས་བྱས་ག་རེ་བྱེད་ཀྱི་ལབ་ན། ཡིག་སྐོགས་བླུགས། དེའི་ནང་ལ་འདི་དངུལ་བླུགས་ཡོང་གི་རེད། པེ་ཤག་དེ་དངུལ་སྨར། དངུལ་སྨར་དེ་འདྲ་སུ་བླུགས་མེད་འདི་ང་ཚོ་ཁྱོན་འགན་རྩ་བ་ཡིན་ནས་འཁྱེར་གྱི་མེད། གང་ཡིན་ཟེར་ན་འདི་ནང་ལ་དངུལ་སྨར་བླུགས་ཡས་དེ་ཚོ་ཅིག་ག་རེ་ཟ་ཁྲིམས་ཐོག་ཐོག་ནས་ལས་ཡག་པོ་ཞིག་ཡིན་ས་མ་རེད། ག་རེ་ཟེར་ན་ཁྲིམས་འགལ་གྱི་བཟོ་འདྲ་ཞིག་ཆགས་འགྲོ་གི་ཡོད་ས་རེད། དེ་སུ་དུས་ཙམ་པ་སོ་སོས་དེ་དངུལ་སྨར་མ་བླུགས་བྱས་ག་རེ་ད་ལྟ་ངས་དལ་འབྱོར་སྔོན་ལ་ཞུས་པ་ད་ག་རང་གནང་རོགས་གནང་ཞུ་ཡིན། དེ་གཅིག་བྱས། ད་ད་ལྟ་ངས་གསལ་པོ་གསལ་རྐྱང་ཞུ་ཡས་ག་རེ་བྱས་ལབ་ན། ད་ལྟ་ཡང་བསྐྱར་གཅིག་ཞུ་ཡས་ག་རེ་ལབ་ན། ང་ཚོ་དེ་བཀའ་ཤག་གི་བཀའ་འཁྲོལ་ཞུ་དུས་ཙམ་པ་ས་གནས་འགོ་འཛིན་གྱི་རྒྱབ་གཉེར་གཅིག་བྱས། དེ་ནས་ག་རེ་བྱས་ན་RC ཀོ་པི་ར་ངོ་བཤུས་ཨེ་ཊེ་སི་ཊེཌ་བྱེད་དགོས། སྐུ་ངོ་གི་དག་མཆན་འཁོད་ཀྱོག་དེ་གཅིག་བྱས། དེ་ནས་དེབ་ལྗང་ཁུ་གི་ག་རེ་ཟ་ངོ་བཤུས་བཟོས། དེ་ལ་སྐུ་ངོ་གི་དག་མཆན་བརྒྱབ། ད་དེ་ཚོ་ཚང་མ་ཡང་ཨབ་ཊུ་ཌེཊ་དགོས་རེད་ད། དེབ་ལྗང་ཁུ་ཡིན་པས་ན་ལོ་རེའི་ཕྱག་དངུལ་ཕུལ་ཚར་ཀྱོག་ཨ་ནི་RC ཡིན་པས་ན་དུས་ཚོད་ཏག་ཏག་བསྡད་ཆོག་པའི་བཀའ་འཁྲོལ་ཞུ་རྒྱུ། རྒྱ་གར་གཞུང་ལ་ཞུ་རྒྱུ། དེ་བྱས་འོ་དེ་གི་བྱས། དེ་ནས་དེའི་རྒྱབ་ལོགས་རྒྱབ་ལོགས་ཟེར་ན་གང་དེ་བྱ་བཞག་འདྲ་འདུག་པར་གཅིག་ང་ཚོ་བདེ་སྲུང་གི་ཆེད་དུ་པར་གཅིག་འདུག་སེ་བྱས་བྱས་འདུག་སེ་ཡར་ཕུལ་རོགས་གནང་ཞུ། ཨ་ནི་དེ་མཉམ་དུ་ཨ་ནི་ད་ཅི་ཞུས་པ་ནང་བཞིན་ཡིག་སྐོགས་སྟོང་པ་གཅིག་སྒང་ལ་སོ་སོས་ཁ་བྱང་འདུག་སེ་བརྒྱབ། ཨེ་ཌི་རེ་སི་འདུག་སེ་བརྒྱབ། ཨ་ནི་དེ་ག་འདི་ག་འདྲ་སི་པིཌ་པོ་སི་ཊི་གི་ཡིག་ད་སི་ཊེམ་ཞིག་འདུག་བ། འདི་ཚད་དེ་སོ་སོས་སྐད་ཆ་དེ་ཏག་ཏག་ཞིག་དེ་བྱ། འདུག་སེ་བྱས་བྱས་ཡི་གེ་དེ་གི་ཆ་ཚང་དེ་ཕུལ་རོགས་གནང་ཞུ་ཡིན། ཨ་ནི་དེ་ནས་ཁ་བྱང་དེ་ནང་ལ་དངུལ་སྨར་རིགས་དེ་རྩ་བ་ཡིན་ནས་མ་བླུགས་རོགས་གནང་ཞེས་གསལ་པོ་གསལ་རྐྱང་འདུག་སེ་གཅིག་ཞུས་ཡོད། འདི་གཅིག་རེད། ད་དེ་ནས་ག་རེ་བྱས་ལབ་ན་འདི་མཉམ་དུ་གཅིག་ཞུ་ཡིན། ག་རེ་འགྲོ་སོང་ལབ་ཡིན་ན། ད་ལྟ་ང་ཚོས་འདི་ཡོད་རེད། ག་རེ་ཟ། སྔོན་མ་ང་ཚོས་བཀའ་འཁྲོལ་ཞུས་ཚར་བ་བྱས། བཀའ་ཤག་གི་བཀའ་འཁྲོལ་དེ་ཞུས་ཚར་བ་བྱས། ད་ཡང་བསྐྱར་ག་རེ་བྱས་ལབ་ན་བཀའ་འཁྲོལ་དེ་སྔོན་མ་ད་འཕྲོ་བརླག་འགྲོ། ཡང་མིན་ན་ལག་པ་ལ་མ་རག་ད་གང་ལྟར་མ་ལྟར་སོ་སོའི་བཀའ་འཁྲོལ་དེ་འཕྲོ་བརླག་འགྲོ། བེད་སྤྱོད་མེད་ཀྱོག་ཆགས་ཚར་བ། ད་དེ་འདྲས་ཆགས་ཚར་བ་བྱས། ད་དེ་གཡུག་བཞག་ཡ་མེད་བཏང་། དེ་ནས་ཡང་བསྐྱར་ཡིག་ཆ་གསར་པ་འདུག་སེ་ཡར་གནང་དུས་ཙམ་པ། དེ་ང་ཚོ་གི་ད་ལྟ་ཅིག་ད་ག་རེ་ཟེར་འདྲ་འདྲ་བཟོ་ར་ད། ཁོ་གནས་ཚུལ་དེ་ཚོ་ཆ་ཚང་ང་ཚོ་འདི་ན་ཅིག་འདི་ན་ག་རེ་ཟེར་དྲ་རྒྱའི་ནང་ལོགས་ཡོད་རེད། དེ་ཚོ་མ་དེ་ཚོ་ཐེངས་མ་གཉིས་འདུག་སེ་མ་གནང་དགོས་པ་མ་རེད། བཀའ་འཁྲོལ་དེ། ད་དེ་སྲིད་དུས་ཙམ་པ་སོ་སོ་ག་རེ་ཆོག་ལབ་ན། སྔོན་མ་ཡིག་ཆ་འཕྲོ་བརླག་འགྲོ། དུས་ཚོད་རྫོགས། དེ་འདྲས་ག་རེ་ཡིན་ན་ག་ད་ག་ད་བེད་སྤྱོད་མ་བྱུང་བའི་དུས་ཆ་ཐེངས་མ་གཉིས་པ་ཞུ་ག་ཡོང་དུས་ཙམ་པ་ལྡི་ལི་ལ་མར་ཕེབས་རེད་བ། ལྡི་ལིའི་དོན་གཅོད་སྐུ་ཚབ་དོན་གཅོད་ལ་ཕེབས་བྱས། ཨ་ནི་ང་ད་ལྟ་IC བཟོས་མེད། ཕྱི་སྐྱོད་ཀྱི་དེབ་སེར་པོ་དེ་ངས་བཟོས་མེད་ཅེས། ད་ད་ལྟ་བཀའ་ཤག་གི་བཀའ་འཁྲོལ་གཉིས་པོ་ལེན་ག་འགྲོ་དུས་ཙམ་པ་བཀའ་འཁྲོལ་གཉིས་པོ་གནང་གི་མི་འདུག་དེ་བཟོས་དུས་ཙམ་པ་IC བཟོས་མ་སོང་ཟེར་གྱི་རྒྱབ་གཉེར་ཅིག་གནང་རོགས་གནང་ཞེས་ལྡི་ལི་དོན་གཅོད་ཀྱི་སྐུ་ངོ་དྲུང་ཆེ་རྩར་ཕེབས་བྱས་དེ་བཞེས་བྱས། ཡི་གེ་དེ་མཉམ་དུ་དེ་བསྣམས་ཕེབས་ཡིན་ན། དེ་ནས་ཡང་ཌུབ་ལི་ཀེཊ་ཀོ་པིས་བྱས་བྱས་ངོ་བཤུས་ད་སྔོན་མ་གི་ཨོ་རི་ཇི་ནལ་དེ་ག་ལ་ཌུབ་ལི་ཀེཊ་ཀོ་པིས་ཟེར་ཐེངས་མ་གཅིག་ཞིག་འདུག་སེ་མར་གནང་དགོས་རེད་ཅེས་དེ་གསལ་པོ་ཞུ་ཡ་ཡིན། བྱས་ཙང་ཁོང་གིས་ཁ་སང་ངོ་སྤྲོད་གནང་བ་གཞིར་བཟུང་ཕྱི་སྐྱོད་ལག་དེབ་སེར་པོ་ཆེད་བཀའ་ཤག་གི་རྒྱབ་གཉེར་དེ་སླད་ཕྱིན་ལག་འཁྲོལ་དང་སྦྲག་ཡིག་དཀྱུས་མའི་ལམ་ནས་གནང་རྒྱུ་མིན་པར། སི་པིཌ་པོ་སི་ཊི་ཞེས་པའི་སྦྲག་ཐོག་ནས་བསྐུར་གནང་རྒྱུ་དང་། འཕྲལ་སེལ་ལས་སླ་བཅོས་ཀྱི་ཡིག་སྐོགས་ནང་ཊི་ཀེ་ཊི་རིན་པ་དངུལ་སྨར་བཅུག་པ་སོགས་གཏན་ནས་མི་ཆོག་པ་བཅས་ཀྱི་ཐོག་རྒྱ་ཆེ་མང་ཚོགས་ནས་ཐུགས་སྣང་གནང་དགོས་པ་གསུངས་གནང་འདུག་ཨོ་སི་ཀྲེ་ལི་ཡའི་རིག་གཞུང་སྣ་འཛོམས་ཀྱི་དུས་སྟོན་ཐོག་བོད་ཀྱི་ཆོས་དང་རིག་གཞུང་སྐོར་ངོ་སྤྲོད་གང་ལེགས་ཐུབ་པ་བྱུང་ཡོད་པ་རེད་འདུག་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཁེན་བྷ་རར་ལོ་ལྟར་མི་རིགས་ཁག་གི་རིག་གཞུང་སྣ་འཛོམས་ཀྱི་དུས་སྟོན་ཚུགས་སྲོལ་ཡོད་པ་ལྟར། ཉེ་ལམ་ཕྱི་ཟླ་2པའི་ཚེས་7ནས་9བར་ཉིན་གྲངས་གསུམ་གྱི་རིང་དུས་སྟོན་ཚོགས་སྐབས་ས་ཕྱོགས་གང་ས་ནས་མི་གྲངས་འབུམ་གཉིས་ལྷག་འདུ་འཛོམས་བྱུང་འདུག་པ་དང་། འདི་ལོའི་དུས་སྟོན་སྐབས་སྔ་ལོ་ལྟར་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་རིག་གཞུང་བསྟི་གནས་ཁང་དང་ས་གནས་བོད་རིགས་མཐུན་ཚོགས་ནས་མཉམ་ཞུགས་གནང་ཡོད་པ་རེད་འདུག་དུས་སྟོན་ཐོག་བསྟི་གནས་ཁང་ནས་བོད་ཀྱི་ཁྱད་ཆོས་ལྡན་པའི་མཆོད་པ་དང་ཞལ་ཐང་འགྲེམས་གཤོམ་གནང་བ་དང་། བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་རྡུལ་ཚོན་དཀྱིལ་འཁོར་བཞེངས་སྐྲུན་སོགས་ཞུས་གནང་བར་མི་མང་ཚོས་དོ་སྣང་ཆེན་པོ་དང་བསྔགས་བརྗོད་གནང་ཡོད་པ་རེད་འདུག་ ཐེངས་འདིའི་རིག་གཞུང་འདྲ་མིན་གྱི་དུས་སྟོན་སྐབས་སྐུ་ཚབ་དོན་གཅོད་ལས་ཁང་ནས་བོད་དོན་སྐོར་གོ་རྟོགས་དང་། ལྷག་པར་དུས་སྟོན་སྐབས་ཁེན་བྷ་ར་ས་གནས་བོད་རིགས་མཐུན་ཚོགས་ཀྱི་གོ་སྒྲིག་འོག་བོད་ཟས་ཚོང་བ་དང་བོད་ཀྱི་གཞས་སྣ་འཁྲབ་སྟོན་སོགས་གནང་ཡོད་པ་རེད་འདུག་ཁེན་བྷ་ར་ལོ་ལྟར་རིག་གཞུང་སྣ་འཛོམས་ཀྱི་དུས་སྟོན་སྐབས་རྒྱལ་ཁབ་འདིའི་ནང་གནས་སྡོད་མི་རིགས་འདྲ་མིན་རྣམས་ནས་རང་མི་རིགས་ཀྱི་ཁྱད་ཆོས་ལྡན་པའི་རིག་གཞུང་འགྲེམས་སྟོན་གནང་བ་དང་། ཞལ་ཟས་ཚོང་བ། གཞས་སྣ་འཁྲབ་སྟོན་སོགས་གནང་གི་ཡོད་པ་མ་ཟད། ཕྱི་ལོ་2011་ལོའི་དུས་སྟོན་སྐབས་སྐུ་ཚབ་དོན་གཅོད་ཁང་ནས་གོ་སྒྲིག་ཞུས་པའི་འགྲེམས་སྟོན་ཁང་ལ་སྒྲིག་གཤོམ་དང་གོ་སྒྲིག་ལེགས་ཤོས་ཀྱི་བྱ་དགའ་ཨང་དང་པོ་ཐོབ་མྱོང་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་ད་ག་ཞུ་མཚམས་བཞག་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། བོད་རྒྱལ་ལོ་2140་བོད་ཟླ་12་ཚེས་12་དང་ཕྱི་ལོ་2014་ཟླ་བ་2་པའི་ཚེས་11་རེས་གཟའ་མིག་དམར། རེས་འགྲོགས་ཟླ་སྐར་འགོ། འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་བས་རླུང་རྟ་དར་ལྕོག་ཚུགས་པ། དཔོན་རིགས་མཇལ་འཕྲད་བྱེད་པ། ཁང་པ་དང་སྐུ་གསུང་ཐུགས་རྟེན་བཞེངས་པ་བཅས་ལ་བཟང་བ་ཡོད། ཁྱད་པར་དུ་ལོ་ཟླ་རྟ་དང་སྦྲུལ་གཉིས་ཀྱི་བླ་གཟའ་དང་ཕག་དང་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ། ཡིན་ཡང་། ལོ་ཟླ་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། གཞན་ཡང་ཚོང་གི་གནམ་སྒོ་ཡིན་པས་ཚོང་ཁང་གསར་རྒྱག་དང་ཚོང་ལས་ཀྱི་རིགས་འགོ་ཚུགས་པ་རྣམས་ལ་འཛེམ་པ་གནང་དགོས། བོད་རྒྱལ་ལོ་2140་བོད་ཟླ་12་ཚེས་13་དང་ཕྱི་ལོ་2014་ཟླ་བ་2་པའི་ཚེས་12་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་ལག། འབྱུང་འཕྲོད་ཆུ་གཉིས། འཕྲོད་སྦྱོར་བཟང་ན་ཡང་ས་བདག་ཡན་གོང་འཁེལ་གྱི་ཡོད་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པ་རིགས་འགོ་ཚུགས་མི་རུང་། གཞན་ཡང་བུ་ཡི་གནམ་སྒོ་ཡིན་པས་ཕྲུ་གུ་སྐྱེས་སྐར་གཏོང་ཡ་དང་ཕྲུ་གུ་ཐོག་མ་ནང་ནས་ཕྱི་ལ་ཁྲིད་མི་རུང་། ཐུགས་རྗེ་ཆེ།